བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་3་པའི་ཚེས་པ་5་དང་། ཕྱི་ལོ་2013་ལོའི་ཟླ་བ་4་པའི་ཚེས་15་གཟའ་ཟླ་བའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་ལྟའི་དུས་ཚོད་འདི་སློབ་ཕྲུག་ཚོ་ཡིག་རྒྱུགས་ཚར་ནས་གུང་གསེང་དང་མཉམ་དུ་སོ་སོའི་མདུན་ལམ་ཐག་གཅོད་བྱེད་རྒྱུའི་དུས་ཚོད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། རྩ་བའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་མདུན་ལམ་སློབ་སྟོན་ཚན་པ་ཞིག་ཟུར་དུ་བཙུགས་ནས་ཡོད་པ་རེད། སློབ་ཕྲུག་སུ་ཞིག་ནས་ཀྱང་སློབ་ཚན་གདམ་ཕྱོགས་དང་མཐོ་སློབ་ག་པར་འཛུལ་ཞུགས་བྱེད་དགོས་མེད་ཀྱི་དོགས་པ་དང་ལམ་སྟོན་ག་རེ་ཞུ་དགོས་ཀྱི་ཡོད་ན་ཐད་ཀར་བཅར་ནས་ཞུ་ཆོག་པ་ཞིག་རེད། ད་རིང་ང་ཚོའི་མདུན་ལམ་སློབ་སྟོན་ཚན་པའི་སྤྱི་ཁྱབ་འགན་འཛིན་ཟུང་དྲུང་སྒྲོལ་དཀར་དབང་མོ་ལགས་ཆེད་དུ་གདན་ཞུ་བྱས་ནས་མདུན་ལམ་སློབ་སྟོན་དང་འབྲེལ་བའི་སྤྱིར་བཏང་དྲི་བ་ཁག་ཅིག་དང་། ཡང་སློབ་ཕྲུག་སོ་སོའི་དྲི་བ་ཁག་ཅིག་བཅས་བཅར་འདྲི་ཞུ་རྒྱུའི་ལས་རིམ་བསྒྲིགས་ཡོད་པས་སློབ་མ་ཚོར་ཐུགས་ཕན་གསོས་པའི་རེ་བ་ཡོད། གཤམ་ལ་བཅར་འདྲིའི་ལེ་ཚན་འདི་གཟིགས་རོགས་གནང་། ད་དང་པོ་དེ་ལ་ཡ་ད་རིང་ད་ང་རང་ཚོ་ད་ལྟ་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་པའི་སྤྱི་ཁྱབ་འགན་འཛིན་སྒྲོལ་དཀར་དབང་མོ་ལགས་ལ་ཡ་ད་རིང་ང་ཚོ་བཅར་འདྲིའི་གོ་སྐབས་གནང་བ་དེ་ལ་ཡ་དམིགས་བསལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ད་ལྟའི་དུས་ཚོད་འདི་སློབ་གྲྭ་ཕྲུ་གུ་ཚོ་ལ་ཆ་མཚོན་པ་བྱས་ན་ཅིག་ཡིག་ཚད་བཏང་བྱས་ཅིག་སོ་སོའི་མ་འོངས་པའི་གི་ད་དེ་མདུན་ལམ་རེད། མུ་མཐུད་ནས་སློབ་སྦྱོང་ག་རེ་གནང་དགོས་མེད། སློབ་ཚན་ག་རེ་གདམ་དགོས་མེད། ད་དེ་འདྲས་ཅིག་ཐག་གཅོད་བྱེད་ཡས་ཀྱི་དུས་ཚོད་གལ་ཆེན་པོ་ཞིག་སོང་ཙང་། དེ་ནི་ང་ཚོ་དུས་ཚོད་འདི་དམ་འཛིན་བྱས་པའི་ཐོག་ནས་ཅིག་སློབ་ཕྲུག་ཚོ་ལ་ཡ་ཕན་ཆེད་དུ་ལ་ཅིག་མདུན་ལམ་སློབ་སྟོན་ཞུ་སྟངས་དང་ཅིག་གདམ་སྟངས་རེད། མཐོ་སློབ་ཁག་ལ་ཡ་འཛུལ་བའི་སྐབས་ལ་ཡ་ག་འདྲས་ག་འདྲས་འཛུལ་དགོས་མེད། དེ་འདྲའི་ཐོག་ལ་ཡ་བཅར་འདྲི་ཞུ་ཡས་ཆེད་དུ་མདུན་ལམ་ལ་ཡ་ད་རིང་འདི་རིགས་སྐོར་གྱི་བཅར་འདྲི་ཁག་ཅིག་ཞུ་ཡས་ཡིན། ད་དང་པོ་དེ་ལ་ཡ་ད་ཅིག་དང་པོ་དེ་ལ་ཡ་ད་ཅིག་མདུན་ལམ་སློབ་སྟོན་པ་ད་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་པ་སྤྱི་ཡོངས་ཐོག་ནས་ཅིག་ངོ་སྤྲོད་ཅིག་དང་། དེ་ནས་ཅིག་འདི་གི་ཡན་ལག་དང་ཅིག་ག་འདྲ་ག་འདྲ་ཡོད་རེད། འདི་ཕྱག་ལས་འདྲ་ག་འདྲ་ག་འདྲ་གནང་དགོས་མེད་དེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ལགས་འོང་། ང་ཚོ་ཤེས་རིག་ལས་ཁུངས་དབུས་ལ་ཡ་ད་ལྟ་ལས་ཁུངས་ནང་ལ་ཡ་ང་ཚོ་ལས་ཁུངས་ཨ་མ་དེ་ཡོད་རེད། དེ་ལ་ཡ་མདུན་ལམ་སློབ་སྟོན་པ་ད་ལྟའི་ཆ་ནས་ང་རང་ཡིན། ད་ལྟ་ངའི་ལས་འགན་དེ་ད་སྤྱི་ཁྱབ་འགན་འཛིན་དང་མདུན་ལམ་སློབ་སྟོན་པ་གཅིག་ལྕོགས་ཅིག་བྱེད་ཀྱི་ཡོད་ཞུ་ཡིན། དེ་ནས་ང་ཚོའི་ཡན་ལག་ལས་ཁུངས་གཉིས་ཡོད་རེད། གཅིག་ང་ཚོ་ཤར་ལ་ཡོད་རེད། རྡོ་རྗེ་གླིང་ནང་ཆགས་བསྡད་ཀྱི་ཡོད། གཅིག་ད་ལྟ་ལྷོ་ཕྱོགས་འདོད་རྒུ་གླིང་གཞིས་ཆགས་ནང་ལ་ཡ་ཆགས་བསྡད་ཀྱི་ཡོད། འདོད་རྒུ་གླིང་གཞིས་ཆགས་ནང་ལ་ཡ་ང་ཚོ་མདུན་ལམ་སློབ་སྟོན་པ་གཉིས་ཡོད་རེད། ཁོ་རང་གཉིས་ཀྱིས་ད་ལྟ་ད་ང་ཚོའི་གི་གཙོ་བོ་ང་རང་ཚོའི་གི་ད་སློབ་ཕྲུག་ཚོ་ལ་ཡ་མདུན་ལམ་གནང་སྟངས་དེ་ང་ཚོའི་བགོ་བཤའ་བརྒྱབ་བྱས། ད་ལྟ་རྫོང་རྫོང་ལ་ཡ་བགོ་བཤའ་བརྒྱབ། བྱང་དེ་ད་ལྟ་དབུས་ནས་གནང་གི་ཡོད་རེད། དེ་ནས་ལྷོ་ཕྱོགས་དེ་ལ་ཡ་སློབ་གྲྭ་10་ཅིག་ལྷོ་ཕྱོགས་ད་ལྟ་ཡན་ལག་ལས་ཁུངས་ནས་གནང་ཡ་བྱས། དེ་ནས་ཤར་གྱི་སློབ་གྲྭ་10་ད་ལྟའི་ཆ་ནས་མདུན་ལམ་སློབ་སྟོན་པ་མེད་ཙང་། ང་ཚོ་བྱང་གི་དབུས་ལས་ཁུངས་ནས་སློབ་གྲྭ་ཁོ་ཕར་ལ་ཡ་སློབ་གྲྭ་ཚོ་ལ་ཡ་ད་ལྟ་ཕྱོགས་བསྐྱོད་དང་སྐོར་ར་དེ་འདྲས་ཕེབས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོའི་གི་ལས་ཀའི་ངོ་བོ་ནང་ལ་ཡ་ད་ཅིག་སློབ་གྲྭ་ཁག་ཕེབས་བྱས་མདུན་ལམ་སློབ་སྟོན་གནང་ཡ་གཅིག་པོ་ཅིག་མིན་པས། ང་རང་ཚོའི་ཡང་ཕ་མ་ཚོ་ལ་ཡ་ཟབ་སྦྱོང་དང་ད་ག་ནང་བཞིན་ཕ་མ་ཚོ་ལ་ཡ་འཛོམས་བྱས། ཕྲུ་གུ་ཚོ་གསོ་སྐྱོང་གནང་སྟངས་དང་དེ་འདྲའི་གི་སྒང་ལ་ད་ལས་རིམ་ཁ་ཤས་ཅིག་བསྒྲིགས་བཞག་ཡོད་རེད། དེ་ནས་ང་ཚོའི་གི་མཐོ་སློབ་ལ་ཡང་ཕྲུ་གུ་ཚོ་ལ་ཡ་ཟབ་སྦྱོང་དང་བཀའ་སློབ་གཉིས་ཀ་ཐོག་ནས་འདྲ་འགྲོ་གི་ཡོད་རེད་ཞུ་ཡ་ཡིན། དེ་ནས་ང་ཚོའི་གི་ད་ཅིག་འཛིན་གྲྭ་12་ཐོན་པ་དང་ད་ལྟ་ཨ་བ་མང་པོ་ཅིག་ཡང་མཐོ་སློབ་དང་ཡང་ལས་རིགས་སློབ་སྦྱོང་གནང་ག་ཕེབས་དུས། ཁོ་རང་ཚོ་ལ་ཡ་ད་ལྟ་དབུས་མདུན་ལམ་ཚན་པའི་དང་ཡན་ལག་མདུན་ལམ་ཚན་པ་གཉིས་ཀ་གིས་ང་ཚོའི་རྒྱུས་སྟོན་ཅིག་ལོ་ལྟར་རེ་གོ་སྒྲིག་ཞུ་གི་ཡོད་རེད། དེ་དང་འབྲེལ་བའི་གི་ང་ཚོའི་གི་ཡང་ཅིག་སོ་སོའི་ལས་ཁུངས་ནང་ལ་ཡ་ཞུ་དུས་ཡང་ཨ་བ་ཚོ་ལས་ཁུངས་ལ་ཡ་ཕེབས་བྱས་ང་ཚོ་ལ་ཡ་ལམ་སྟོན་ཞུས་ན་ནི་ལས་ཁུངས་གཉིས་ཀ་ནང་ལ་དེ་འདྲ་གནང་ཆོག་གི་ཡོད་རེད། ད་ནང་བཞིན་གྱི་ཞལ་པར་ཐོག་ནས་ང་ཚོ་ལ་ཡ་ཡང་ལམ་སྟོན་བཀའ་འདྲི་ཞུ་ཡ་ག་རེ་ཡོད་པ་ཡིན་ནའི་ཞལ་པར་བཏང་ནའི་འགྲིག་གི་ཡོད་རེད། དེ་ཞུ་ཡ་ཡིན། ད་ལྟ་དེ་མིན་པའི་གི་ང་ཚོའི་ད་ལྟ་རྒྱ་གར་ནང་ལ་ཡ་ད་དབུས་བོད་སློབ་འཛིན་ཚོགས་ཚོགས་པ་ཕར་ཕུད། ད་ནང་བཞིན་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་དེ་ཕུད་པའི་གི་ད་ལྟ་བོད་ཁྱིམ་རྡ་རམ་ས་ལ་ད་རྡ་ས་བོད་ཁྱིམ་གཙོས་པའི་སློབ་གྲྭ་ཁོ་རང་ཚོའི་སློབ་གྲྭའི་ནང་ཡོད་པའི་སློབ་གྲྭ་ཚང་མ་ལ་ད་ཅིག་མདུན་ལམ་སློབ་སྟོན་པ་ཡོད་རེད། དེ་འདྲའི་གི་ཐོག་ནས་ད་ལྟའི་ཆ་ནས་ང་ཚོ་མདུན་ལམ་སློབ་སྟོན་པ་13་ཞིག་འདུག་ཡང་ཁོ་རང་ཚོ་ལ་ཡང་ང་ཚོའི་ལོ་གཉིས་གཉིས་ནང་ལོགས་ལ་ལྷན་ཚོགས་དང་ཡང་མཉམ་དུ་ལ་ཡང་ཟབ་སྦྱོང་དེ་འདྲས་གོ་སྒྲིག་ཞུ་ཡོད་རེད་ཞུ་ཡ་ཡིན། སློབ་ཕྲུག་ཚོ་ཅིག་ངོས་ནས་བཤད་ན་ཅིག་ད་སོ་སོའི་གི་མདུན་ལམ་འདི་ཐག་གཅོད་བྱེད་ལ་ཡ་ཅིག་ད་སློབ་སྟོན་ཞུ་ཡས་འདི་ག་ག་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལ་གཙོ་བོ་ད་གལ་ཆེ་ཤོས་དེ་དང་པོ་སོ་སོ་སྒེར་རང་གི་ངོས་ནས་རེད་བ། སོ་སོའི་གི་ཁྱད་ཆོས་འདུན་པ་ག་རེ་ཡིན་པ་དེ་ངོ་འཕྲོད་ཡ་དེ་གལ་ཆེན་པོ་རེད། ད་འདི་འདྲ་བོ་ཅིག་ཡིན་པས་ན་ཆུང་ཆུང་ནས་སོ་སོ་འཚར་ལོངས་གནང་དུས་ག་ནས་ཡང་ཅིག་ང་ཚོ་ལས་རིགས་འདྲ་མ་འདྲ་ད་ག་ནང་བཞིན་གྱི་འདི་དང་འབྲེལ་བའི་གི་འཕྲུལ་ཆས་ད་ག་ནང་བཞིན་རྩོམ་རྒྱག་ཡ་ཡིན་ནའི་རེད། ད་དེ་འདྲའི་མང་པོ་ཅིག་ལ་ཡ་ཟློས་གར་ཡིན་ནའི་རིག་རྩལ་མང་པོ་ཅིག་ནང་ལ་ཡ་ཅིག་སོ་སོ་དབྱིངས་ཤོར་ཡ་ཅིག་ད་དེ་ཚོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་སོ་སོ་གི་དེ་ནང་བཞིན་གྱི་ཡང་སོ་སོའི་ཁྱིམ་ཚང་ཅིག་ནང་བཞུགས་པ་ཡིན་ན་ཕ་མས་ཀྱི་ཡང་སོ་སོ་ལ་ཡ་འདུན་པ་གར་ནུས་པ་གར་གཏོང་དེ་འདྲའི་ངོ་ཅིག་འཕྲོད་ཀྱི་རེད། དེ་ དེ་དང་མཉམ་དུ་ལ་ཡ་སློབ་གྲྭའི་ནང་སློབ་སྦྱོང་གནང་བསྡད་དུས་ཡང་དགེ་ལས་མཉམ་པོ་དགེ་ལས་རྣམ་པ་ཚོ་མཉམ་པོ་དུས་ཚོད་མང་པོ་ཞིག་བཏང་དུས་ཁོ་རང་ཚོས་ཀྱིས་ཡང་ཁྱེད་རང་ལ་ཁྱད་ཆོས་ག་རེ་ཡོད་མེད་ངོ་ཤེས་པ། ད་ག་ནང་བཞིན་ཁྱེད་རང་གི་ཨ་ནི་སློབ་ཕྲུག་གཅིག་པ་རོ་འདི་བྱས། དེ་མིན་པའི་གི་ད་ཅིག་ཡང་ཆེད་མངགས་ད་མདུན་ལམ་སློབ་སྟོན་པ་དང་ཅིག་ཕེབས་པ་ཡིན་ན་ཡང་འཕྲུལ་ཆས་མང་པོ་ཅིག་ཡོད་རེད། འཕྲུལ་ཆས་དེ་ཚོའི་གི་བརྒྱུད་ནས་དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན་ད་ཅིག་Career Interest Inventory ཞུ་ཡ་ཅིག་ཡོད་རེད། ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་སོ་སོའི་གི་ལས་རིགས་ནང་དབྱིངས་ག་རེ་འདུག་པས་དེ་འདྲའི་ནང་ལ་ཡ་ཨ་ནི་ཆུ་ཚོད་སྐར་མ་20གི་ཡིག་ཚད་དེ་འདྲ་བཏང་བྱས་རེད་པ། དེ་ལ་ཡ་འགྲིག་པ་དང་མ་འགྲིག་པ་ལན་དེ་འདྲ་གང་ཡོད་མ་རེད། བཏང་བྱས་ཨ་ནི་འདིའི་གི་གྲུབ་འབྲས་ནང་ལོགས་ལ་ཡ་ཡང་འདི་ཡིག་ཚད་འདིའི་གི་བརྒྱུད་ནས་ཡང་སོ་སོ་ལ་ག་རེ་རྙེད་ཀྱི་རེད་ཞུས་པ་ཡིན་ན་ཁྱེད་རང་ག་བ་ལ་ཡ་ཁྱེད་རང་ནུས་པ་ཤུགས་ཆེ་ཅིག་ག་བ་དོ། ཡང་ཁྱེད་རང་དབྱིངས་ག་རེ་རེད་དོ། དབྱིངས་དེ་ཚོ་ཡིན་པ་ཡིན་ན་ཡང་འདི་དང་མཐུན་པའི་གི་ལས་རིགས་ག་འདྲས་ག་དེ་ནང་བཞིན་གྱི་འཕྲུལ་ཆས་བརྒྱུད་ནས་ཡང་ཡིག་ཚད་བཏང་བྱས་དེ་འདྲས་བྱས་བྱས་ཡང་ཁྱེད་རང་གི་ནུས་པ་དང་འདུན་པ་མཁྱེན་ཡ་དེ་འདྲས་བྱས་ཡོད་རེད། ཡིན་ནའི་མཐའ་གཅིག་ཏུ་དེ་ལ་ཡ་ཡང་ཡིད་ཆེས་བྱེད་བྱས་དེ་ལ་ཡ་གཙོ་བོ་ཟིན་རྒྱུ་མ་རེད་ཞུ་ཡ་ཡིན། དེ་རྗེས་ལ་ཡ་ཨ་ནི་ཡང་མདུན་ལམ་སློབ་སྟོན་ཚང་ཕེབས། ཨ་ནི་དེ་ནས་ང་ཚོས་དེ་ལ་ཡ་འདི་ཞུ་གི་རེད། ད་ལམ་སྟོན་གྱི་དུས་ཚོད་ཅིག་ལེན་བྱས་ཨ་ནི་དེ་ནང་ལོགས་ལ་ཡ་བཀའ་མོལ་གནང་བྱས་ཨ་ནི་དེ་ཡིག་ཚད་འདི་བཏང་བྱས་འདི་གི་བརྒྱུད་གྲུབ་འབྲས་འདི་ཁྱེད་རང་ལ་ཡ་ཨ་ནི་ཐོབ་པའི་དངོས་གནས་རེད། ཁྱེད་རང་གི་སེམས་ལ་ཐུགས་ལ་ཡོད་པ་དེ་ནང་བཞིན་བབས་ཐུབ་པས་མི་འདུག་པས། དེ་འདྲས་ཀྱི་ཡང་ང་ཚོ་མར་ལས་རིམ་ཅིག་ཕེབས་དགོས་རེད། ལམ་སྟོན་གྱི་ཨ་ནི་དེ་འདྲས་གནང་པ་ཡིན་ན་ཨ་ནི་རྗེས་ལ་ཡ་ཁ་ཤས་ཅིག་དེ་ནས་མང་པོ་ཅིག་ངོ་འཕྲོད་ཀྱི་རེད། སོ་སོ་ཡིག་ཚད་དེ་དངོས་གནས་ད་སེམས་གཙང་མ་བྱས་བྱས་བཏང་པ་ཡིན་ན་ཨ་ག་ལ་གང་འཚམ་ཅིག་དེ་གི་བརྒྱ་ཆ་80ད་ཡིད་ཆེས་གནང་ཡ་ཡོད་རེད་ཞུ་ཡ་ཡིན། ད་དེ་ནས་སློབ་ཕྲུག་ཅིག་ད་སོ་སོ་སྒེར་ངོས་ནས་ཆ་བཞག་པ་བྱས་ན། སོ་སོའི་གི་ད་ཅིག་དགའ་མོས་ཟེར་ནས་མི་འདུག་སོ་སོའི་གི་དོ་དབྱིངས་ཟེར་ནས་འདི་ག་ཚོད་ཟིན་ནས་ད་ཅིག་ལོ་ཚད་ཟེར་ནས་འདྲ་འཛིན་གྲྭ་ཚད་ཟེར་ནས་འདྲ་ག་ཚོད་ཟིན་ནས་ད་སོ་སོ་ཅིག་ད་དོ་སྣང་འགྲོ་དུས་ག་རེ་ཡོད་འདུག་སློབ་གསོའི་གི་འདི་ག་རེ་ཡིན་པ་འདི་ཅིག་ཤེས་ཐུབ་ཡས་ཀྱི་ལོ་ཚད་འགྲོ་དུས་ག་ག་ཟིན་ལ་ཡ་གཞི་འཛིན་གྱི་ཡོད་ན། ང་ཚོ་ད་ལྟ་ལམ་སྟོན་གྱི་ཐོག་ནས་ཞུས་པ་ཡིན་ན་ད་ཅིག་སྔོན་འགྲོ་དེ་ནས་འཛིན་གྲྭ་འདི་བར་དུ། འཛིན་གྲྭ་ལྔ་པ་བར་དུ་ཨ་ནི་ད་ཅིག་ལམ་སྟོན་པ་སློབ་གྲྭ་ཡོད་འདྲ་བྱེད་པ་ཡིན་ནའི་རེད། སོ་སོའི་ངོས་ནས་ཡིན་པ་ཡིན་ནའི་ད་དེ་ལས་རིགས་དང་དེ་འདྲས་ཀྱི་ངོ་སྤྲོད་རང་རེད། ངོ་སྤྲོད་ཙམ་ཞིག་ད་ཕྱག་ལས་ག་འདྲས་ག་འདྲས་ཡོད་རེད། ཆེན་པོ་ཆགས་ན་ག་རེ་ག་རེ་ཡོད་རེད། དེ་འདྲས་ད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དེ་བ་ལས་ཨ་ནི་ཡང་སེམས་ནང་ལོགས་ལ་ཡ་ང་ཆེན་པོ་ཆགས་པ་ཡིན་ན་ཨ་ནི་ཅིག་མི་རྒན་ཅིག་ཆགས་དུས་ཁོ་རང་ཕྱག་ལས་དེ་དབྱིངས་ར་ཆེ་དོ་དེ་འདྲས་ར་ཆེ་ན་ཉིན་རོ་དེ་གི་ཚོར་བ་དེ་དེ་ནས་ནས་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཚོར་བ་སླེབས་པའི་རྗེས་ལ་ཡ་ཨ་ནི་ང་རང་ཚོ་སློབ་གྲྭ་ཡིན་ནའི་ད་མདུན་ལམ་སློབ་སྟོན་པ་གཅིག་པོ་མིན་པ་སློབ་གྲྭའི་གི་ཡ་འགན་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚང་མའི་ཐུན་མོང་གི་ད་ནང་བཞིན་ཕ་མའི་གི་དེ་འདྲས་ཀྱི་ཅིག་ཨ་བ་གི་སེམས་ནང་ལོགས་ལ་ཡ་འདུན་པ་དང་དེ་འདྲས་སླེབས་དུས་ང་རང་ཚོ་གི་ད་དེའི་ཐོག་ལ་ཡ་ཨ་བ་དེ་ལ་ཡ་དེབ་ཆའི་བརྒྱུད་ནས་ཡིན་ནའི་རེད། ཡང་ས་གནས་དེ་འདྲས་ཁྲིད་བྱས་ལས་རིགས་དེ་ངོ་སྤྲོད་གནང་དགོས་ཡོད་ནའི་རེད། ད་དེ་འདྲས་ཀྱི་ཕྱག་ལས་མང་པོ་ཅིག་གནང་བྱས་རེད་པ། ཡིན་ནའི་ཨ་བ་ཅིག་ད་འཛིན་གྲྭ་བརྒྱད་པ་དགུ་པ་ནས་ག་ལ་གང་འཚམ་ཅིག་ད་ཅིག་སེམས་ནང་ལོགས་ལ་ཡ་ང་འདི་འདུག་ཡིན་ནའི་མཐའ་གཅིག་ཏུ་གཅིག་མེད་པ་ཡིན་ནའི་ཨ་ནི་དམིགས་ཡུལ་གཉིས་གསུམ་ཅིག་ཉར་གྲ་སྒྲིག་གནང་ཡ་དེ་གལ་ཆེན་པོ། འདི་རྗེས་ལ་ཡ་ཁོ་རང་གི་ངོས་ནས་ཨ་ནི་དེབ་ཆ་འདྲ་མ་འདྲ་ཀློག་དགོས་ཡ་དེ་གལ་ཆེན་པོ་རེད། ལས་རིགས་དེ་ཚོ་ཕྱག་ལས་ག་འདྲས་ག་ད་ཚང་མ་དངོས་སུ་གཟིགས་ཡ་ཡོད་མ་རེད་པ། ཡང་ཁ་ཤས་དེབ་ཆ་གི་བརྒྱུད་ནས་ཀློག་གནང་འདྲ་བྱེད་པ་ཡིན་ན་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ནས་ད་མཐོ་སློབ་ཁག་ཅིག་ལ་ཡ་འཛུལ་དུས་ཅིག་ཡང་ཁ་ཤས་སོ་སོའི་འཛིན་གྲྭ་12སྐབས་ཀྱི་བརྒྱ་ཆ་ལ་ཅིག་རྒྱལ་གཅེས་འགྲོ་ཅིག་ག་ཐོག་ནས་འཛུལ་ཞུགས་བྱེད་དགོས་རེད། ཁ་ཅིག་ཡང་སྐབས་སུ་བབས་པའི་ཁོ་རང་རང་ལ་ཡིག་ཚད་བཏང་བྱས་ནས་ཡང་ཅིག་ཚུད་དགོས་ཡ་ཅིག་རེད། ཁ་ཅིག་ཡང་དེ་འདྲས་ཀྱི་ད་ཅིག་དབྱེ་མཚམས་འདྲ་མང་པོ་ཡོད་དུས་ད་ཡིག་ཚད་འདྲ་བཏང་དགོས་ཆགས་ཀྱི་ཡོད་ན་འདི་ལ་དཔག་པའི་གི་ད་སོ་སོའི་ངོས་ནས་ཅིག་གྲ་སྒྲིག་འདྲ་དེ་འདྲ་ག་འདྲས་ག་འདྲས་བྱེད་དགོས་ཡོད་ན་ཟེར་འདི་ཅིག་སློབ་སྟོན་གནང་རོགས་གནང་ཞུ་ཡ་ཡིན། ལགས། དེ་ཞུས་པ་ཡིན་ན་ད་དེ་འདྲས་རེད། ཁ་ཅིག་ད་ལྟ་ད་ཉུང་ཤས་ཅིག་རེད། མང་ཆེ་ཅིག་ད་འཛིན་གྲྭ་12ཀྱི་གྲུབ་འབྲས་ལ་གཞི་བྱས་ཕེབས་ཡ་ཅིག་ཡོད་རེད། ད་ཕྱིས་སུ་རྒྱ་གར་ལ་ཡ་འགྱུར་བ་མང་པོ་ཅིག་ཐེབས་ནས་ད་ལྟའི་དུས་ཚོད་ལ་ད་ལས་རིགས་སློབ་སྦྱོང་ད་ཞུས་པ་ཡིན་ན་བརྒྱ་ཆ་100ཅིག་ད་ཡིག་ཚད་ཡིག་རྒྱུགས་འཛུལ་ཞུགས་བརྒྱུད་འཛུལ་ཞུགས་ཀྱི་ཡིག་ཚད་བཏང་བྱས་འདི་གི་བརྒྱུད་ནས་འགྲོ་གི་རེད། དེ་ཡིན་དུས་ག་ནས་ད་ང་རང་ཚོ་ལས་རིགས་སློབ་སྦྱོང་དེ་འདྲའི་ནང་ཕེབས་ཡ་བྱས་དེ་ཚོ་འཛུལ་ཞུགས་ཡིག་ཚད་བཏང་དགོས་ཡོད་ན་དེ་ཐོག་མར་ད་ཅིག་འཛིན་གྲྭ་12ཡིན་ནའི་རེད། 11གི་ཁོག་མ་ནས་ལོ་གཉིས་སྔོན་ནས་གྲ་སྒྲིག་གནང་ཡ་ཡོད་རེད། གྲ་སྒྲིག་གནང་བྱས་ད་དེ་འདྲའི་གི་ཐོག་ནས་དེང་སང་འདྲ་བོ་ཆ་བཞག་ན་ད་ཟབ་སྦྱོང་གནང་ས་མང་པོ་ཅིག་ཡོད། དེ་འདྲའི་ལ་ཡ་སློབ་ཁྲིད་ཁྲིད་ནས་ལོ་གཅིག་གཉིས་ད་ག་ནང་བཞིན་ཡིན་གཅིག་མིན་གཅིག་ཡང་གཅིག་ལ་ཡ་སློབ་ཁྲིད་ལྟེ་གནས་གཅིག་ལ་ཕེབས་དགོས་མ་རེད། མ་ཕེབས་པ་བྱས་ཡང་ས་དེའི་གི་བརྒྱུད་ནས་སྦྲག་ཐོག་གི་བརྒྱུད་ནས་རེད་པ། དེ་འདྲའི་ལྟེ་གནས་མང་པོ་ཅིག་ཡོད་རེད། ཚོ་དེ་སྦྲག་ཐོག་བརྒྱུད་ནས་ཡང་སོ་སོ་ཕ་གིར་ལ་ཡ་ཨ་ནི་དེ་སྐྱོན་བྱས་རེད་པ། ཐོ་སྐྱོན་རེ་ཇི་སི་ཊར་བྱས། ཨ་ནི་དེ་ནས་ཁོ་རང་ཚོ་ལ་ཡ་ཟླ་བ་རེ་རེ་རེ་ནང་ལོགས་ལ་ཨ་ནི་ཁོང་ཚོའི་གི་ཡིག་ཚད་དེ་ཚོའི་གྲ་སྒྲིག་བྱེད་ཡ་གི་ཨ་ནི་བསླབ་གཞི་འདྲ་བོ་དེ་བསྐུར་གནང་གི་རེད་པ། དེ་ལ་ཡ་བལྟས་བྱས་ན་སྦྱོང་བརྡར་གནང་དེ་ཡ་ཕར་བཏང་ཡང་ཁོང་ཚོས་བཅོས་བརྒྱབ་དེ་འདྲས་ཡོད་རེད་ཞུ་ཡ་ཡིན། དེ་འདྲས་ཡིན་ཙང་ད་དེ་ ལོ་འཁོར་མ་ནས་ང་ཚོས་ཀྱི་ད་ཅིག་ལོ་གཅིག་གཉིས་ནས་གྲ་སྒྲིག་གནང་ཐུབ་ན་དངོས་གནས་ཡག་ཐུགས་ཕན་གསོས་ཀྱི་རེད་ཅེས། འཛིན་གྲྭ་ད་12་ཀྱི་གྲུབ་འབྲས་ཡིག་ཚད་བཏང་སྟངས་སྒུག་བཞུགས། ཨ་ནི་དེ་གི་རྗེས་ལ་གྲ་སྒྲིག་གནང་པ་ཡིན་ན་ད་ཟླ་བ་གཅིག་གཉིས་ནང་ལ་དངོས་གནས་ཏིས་ཅིག་འཛུལ་ཞུགས་དེ་ཚོ་ལ་ཡ་དཀའ་ལས་ཁག་པོ་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་ད་ཅིག་ཨ་བ་ཅིག་ནམ་རྒྱུན་ནས་འབྲིང་འབྲིང་འདྲ་བོ་ཅིག་ཡིན་པ་ཡིན་ན་འདི་འདྲའི་རིགས་ཅིག་ཁག་པོ་ཆགས་ཀྱི་རེད། ཡང་རྒྱུན་དུ་སྤུ་གུ་དེ་ཡག་པོ་ཡོད་པ་ཡིན་ན་ནི་དངོས་གནས་འདི་འདྲའི་གནང་པ་ཡིན་ན་ཨ་ནི་ཁ་ཤས་ཅིག་ཚུད་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ལྟ་འདི་བཤད། ད་འདི་ངས་སྤྱི་ཡོངས་ཀྱི་ད་ངས་ང་རང་ཚོ་དྲི་བ་འདི་ལོས་ཡིན། ད་ལྟ་ཅིག་སློབ་གྲྭ་ལ་ཡ་ད་མཐོ་སློབ་ཁག་ལ་ཡ་ཕེབས་དུས་ཅིག་སོ་སོའི་ངོས་ནས་འདི་ནས་ཕར་ད་འཛུལ་ཞུགས་ད་སྙན་ཞུ་ཕུལ་ཡས་དང་དེ་ཚོའི་ཐོག་ནས་ཅིག་སོ་སོའི་ངོས་ནས་ཡིག་ཆ་འདྲ་བོ་དེ་ག་རེ་ག་རེ་འཁྱེར་བྱས་ནས་འགྲོ་དགོས་ཀྱི་ཡོད་ན་ཟེར། འདི་ལ་བབས་པའི་གི་ད་ཅིག་ཡང་རྒྱ་གར་ལྷོ་ཕྱོགས་རེད། བྱང་ཕྱོགས་རེད། དེ་འདྲ་ཅིག་མངའ་སྡེ་སོ་སོ་དང་ཅིག་ཕྱོགས་ཀྱི་ཁྱད་པར་ཐོག་ནས་ཡང་ཅིག་ཡིག་ཆ་འཁྱེར་སྟངས་ལས་མ་འདྲ་མ་འདྲ་དེ་འདྲ་ཡོད་ན་གི་ཚང་མ་གཅིག་མཚུངས་ཡིན་ན་དེ་ཅིག་ག་འདྲ་ཞུ་ཡ་ཡིན། འཛིན་གྲྭ་12་ཐོན་པའི་རྗེས་ལ་ཡ་ད་ཆེད་ལས་སློབ་སྦྱོང་གནང་ཡ་ཡིན་ནའི་རེད། མཐོ་སློབ་ལ་ཕེབས་ཡ་ཡིན་ནའི་རེད། ད་དེ་འདྲའི་ཕེབས་དུས་ག་ནས་ད་གཙོ་བོ་དེ་ཁོ་རང་གི་ད་རེས་འཛིན་གྲྭ་10་པའི་ཡིག་ཚད་ཀྱི་གྲུབ་འབྲས་རེད་བ། ལག་འཁྱེར་གཉིས་ཀ་གལ་ཆེན་པོ་རེད། བརྒྱ་ཆའི་ལག་འཁྱེར་གཅིག་ཡོད་རེད། ཡང་ཐོན་རེད་ལབ་བྱས་Passing Certificate དེ་གཉིས་གལ་ཆེན་པོ་རེད། ད་ག་ནང་བཞིན་འཛིན་གྲྭ་12་ཀྱི་ལག་འཁྱེར་གཉིས་ད་ག་དེ་ནང་བཞིན་བྱས་དེ་ཡང་གལ་ཆེན་པོ་ཞིག་རེད་ཞུ་ཡ་ཡིན། དེའི་མཉམ་དུ་ལ་ཡ་ཨ་ནི་ཅིག་སྨན་པའི་གི་སོ་སོ་འཕྲོད་བསྟེན་གྱི་ཐོག་ནས་ཁ་ཤས་དེ་Medical Certificate སྨན་པའི་ལག་འཁྱེར་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་སློབ་གྲྭ་འཛིན་གྲྭ་12་ཐོན་པ་དང་ད་ལྟ་ཡིག་ཚད་བཏང་སའི་ལྟེ་གནས་ནས་ནི་ཨ་བ་ཚོ་ལ་ཡ་ད་ཅིག་ས་ཆ་གཅིག་ནས་ས་ཆ་གཅིག་ལ་ཡ་གནས་འཕོས་ནས་དེ་ལ་ཡ་Migration Certificate དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ད་ཅིག་ལམ་སང་འཛིན་གྲྭ་12་གྲུབ་འབྲས་ཐོན་པ་དང་མ་རག་པ་ཡིན་ནའི་དེ་བདུན་ཕྲག་གཉིས་ནང་ལ་རག་གི་རེད། དེ་ཡིན་གཅིག་མིན་གཅིག་ད་གནས་སྤོས་ཀྱི་ཡོད་ན་དཔེ་བཞག་པ་ཡིན་ན་ཧི་མ་ཅལ་ནས་ཨ་ནི་ལྷོ་ཕྱོགས་འདྲ་བོ་ཞིག་ཕེབས་ཀྱི་ཡོད་ན་དེ་ཡིན་གཅིག་མིན་གཅིག་སྟོན་དགོས་ཡ་གལ་ཆེན་པོ་ཆགས། ལག་འཁྱེར་དེ་གས་གལ་ཆེན་པོ་རེད་ཞུ་ཡ་ཡིན། འདི་དང་མཉམ་དུ་ད་ལག་འཁྱེར་དེ་གས་ངོ་མ་ཕུལ་དགོས་མ་རེད། ལག་འཁྱེར་དེ་གས་པར་བརྒྱབ་བྱས་རེད་བ། པར་རྒྱག་རྒྱུ་དེ་ད་ཕར་ཕུལ་དགོས་ཀྱི་རེད་དེ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ་ཨ་ནི་ལག་འཁྱེར་མཉམ་པོ་གལ་ཆེན་པོ་གཅིག་དེ་ཆགས་ཀྱི་འདུག་ཨ་བ་ཚོ་ད་སློབ་གྲྭ་ཕེབས་དུས་ཕོམ་ཤོག་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་འདྲ་པར་ཅིག་བརྒྱབ་དགོས་ཀྱི་རེད། དེ་ཚོས་ད་ཐོག་མར་སློབ་གྲྭ་ཐོན་ཚར་བ་དང་ལམ་སང་ཨ་ནི་passport size གི་འདྲ་པར་ཁ་ཤས་ཅིག་རེད་བ། 20་ཅིག 15 20་ཅིག་བསྐྱོན་བྱས་སྔོན་ནས་བཞག་པ་ཡིན་ན་དེ་འདྲའི་དེ་སློབ་གྲྭའི་གི་ཕོམ་ཤོག་ད་ག་ནང་བཞིན་སློབ་གྲྭ་ཕེབས་བྱས་ཡང་དཔེ་མཛོད་དང་དེ་མང་པོ་ཅིག་ལ་ཡང་ངོ་སྤྲོད་ལག་དེབ་དང་དེ་འདྲའི་བཟོས་ན་དུས་ལམ་སང་ལམ་སང་སྟོན་ཡ་ཡོད་པ་བྱས། ཡང་ཕ་གིའི་ས་གནས་ལ་ཕེབས། ས་གནས་གསར་པ་བྱས། གཞི་ནས་པར་རྒྱག་ག་ཨེ་འདྲ་ཕེབས་ཕྱིན་དུས་ཚོད་མང་པོ་ཅིག་ཟད་བྱས། ཕ་གིའི་ཕོམ་ཤོག་ཕུལ་སའི་དེ་ལ་ཕྱི་དྲགས་དེ་འདྲ་ཡོང་གི་འདུག་དེ་བྱས་ཙང་དེ་གའི་རིགས་ཅིག་སྔ་པོ་ནས་གྲ་སྒྲིག་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། སྤྱིར་བཏང་གི་ང་ཚོ་ད་ལྟ་བྱང་ལྷོ་ག་པར་ཕེབས་པ་ཡིན་ནའི་དེ་རྗེས་གོང་དུ་ཞུས་པའི་ཡིག་ཆ་དེ་གས་ད་ཚང་མ་ལོག་ལ་དགོས་ཀྱི་ཡོད་རེད། ད་ད་ལྟ་མ་འདྲ་བ་ཅིག་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ད་ཅིག་བྱང་ནས་ལྷོ་ཕྱོགས་ལ་ཕེབས་མཁན་བྱས། ལྷོ་ཕྱོགས་ལ་ཡ་སློབ་སྦྱོང་གནང་མེད་པ་ཡིན་ན། སྔོན་མ་མཐོ་སློབ་དང་ཡང་སློབ་གྲྭ་མ་གིར་གནང་མེད་མི་ཁོ་རང་ཚོ་ཡང་ཆ་རྐྱེན་དམིགས་བསལ་ཅིག་ཡིན་གཅིག་མིན་གཅིག་འཁྱེར་དགོས་ཀྱི་ཡོད་རེད། དེ་ལ་ཡ་Eligibility Certificate ད་འདི་ཁོ་རང་ཚོ་ཐོག་མར་ནང་ནས་བསྣམས་གལ་ཡོད་མ་རེད། ཕ་གིར་ཕེབས། ཕ་གིར་ཕེབས་བྱས་ཁོ་རང་ཚོ་ཕ་གིར་ལ་ཡ་མཐོ་སློབ་མང་པོ་ཅིག་ཡོད་རེད། མཐོ་སློབ་འདི་གའི་ལ་ཡ་ཨ་ནི་ངོས་འཛིན་གནང་མཁན་དང་དེ་གི་ཨ་ནི་ད་ལྟ་གཙུག་ལག་སློབ་སྦྱོང་གཙུག་ལག་སློབ་གྲྭ་ཅིག་ཡོང་གི་རེད་བ། གཙུག་ལག་སློབ་གྲྭ་འདི་གི་ངོས་འཛིན་དེ་ལ་ཡ་དང་ཐོག་མར་ཕེབས། ཨ་ནི་ཕ་ནས་ཁོ་རང་ཚོ་གི་དེ་གི་དངུལ་ལ་ཡ་ཁ་ཤས་ལ་སྒོར་མོ་1500 ཁ་ཤས་2500 དངུལ་དེ་ཡར་ཕུལ། ཕུལ་ནས་ཨ་ནི་ཕ་ནས་ཁོ་རང་ཚོས་ཀྱི་འདི་གནང་གི་རེད། ལག་འཁྱེར་དེ་གནང་བྱས་ཨ་ནི་ལག་འཁྱེར་དེ་ད་ལྟ་ཁོ་རང་ཚོ་ལ་མཐོ་སློབ་ག་པར་ཕེབས་ཀྱི་ཡོད་ནའི་ཨ་ནི་དེ་ལ་ཡ་ཡར་ཕུལ་དགོས་རེད་ཞུ་ཡ་ཡིན། འདི་ནས་ད་ལྟ་སློབ་ཕྲུག་ཁག་ཅིག་གིས་དྲི་བ་གནང་བ་ཞིག་ཡོད། དེ་ནས་འདི་ཁག་ཅིག་མར་མི་རྣམས་ལ་ཞུ་ཡ་ཡིན། ད་འདི་ནང་ལོགས་ནས་ད་ལྟ་སློབ་ཕྲུག་ཅིག་གིས་ད་ལྟ་ག་རེ་གསུངས་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་འདི་ལ་ཡ་ཆ་མཚོན་པ་བྱས་ན་ཅིག་སློབ་གྲྭ་འདི་བོད་པའི་གི་སྤྱི་ཚོགས་རང་ཅིག་གི་སློབ་གྲྭ་ཅིག་ནང་ལ་བསྡད། དེ་ནས་ཨ་ནི་མཐོ་སློབ་ལ་ཕར་བསྐྱོད་དགོས་དུས་ཡང་ཅིག་ཁོ་སྤྱི་ཚོགས་གཞན་པ་ཅིག་ནང་ལོགས་ལ་ཡ་སླེབས་དུས་ཅིག་འདི་གཉིས་བར་ལ་ཡ་ཁྱད་པར་འདྲ་ཅིག་མཐོང་པོ་ཅིག་གཟིགས་བསྡད་ཀྱི་དུས། འདི་ལ་ཡ་ཅིག་སོ་སོའི་ངོས་ནས་ད་ཅིག་འབྲེལ་འདྲིས་འདྲ་ཅིག་བྲིས་ཡས་ལ་ཡ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། འདི་ཅིག་སློབ་སྟོན་གནང་རོགས་གནང་བྱས་འདི་ཅིག་གསུང་གི་འདུག་གནས་སྐབས་ཀྱི་ད་སློབ་གྲྭ་ནས་མཐོ་སློབ་ཕེབས་ཡག་གི་གནས་སྐབས་དུས་ཚོད་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད། ཊེན་སི་ཤན་ཞུ་དགོས་རེད་བ། སོ་དང་པོ་སློབ་གྲྭ་ཡིན་དུས་ད་སྤྱིར་བཏང་ང་ཚོའི་སློབ་གྲྭ་ནང་ལོགས་ལ་ཨ་བ་ཚོ་གོམས་གཤིས་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན། ད་འཛིན་གྲྭ་12་ཐོན་དུས་བར་དུ་ཕལ་ཆེར་ཅིག་ད་ཅིག་རྒན་ལགས་ཡིན་ནའི་རེད། ཡང་འཛིན་སྐྱོང་གི་འོག་ལ་ཡ་ད་ཁོ་རང་ཚོས་ཀྱི་ཕྱག་རོགས་གནང་གིན་གནང་གིན་ཁྲིད་བསྡད་རྒྱུ་ཅིག་ཡིན་དུས། ད་ཧོབ་ཏེ་ལ་ཡ་སློབ་གྲྭ་ཅིག་ལ་ཡ་སོ་སོ་རང་གི་འགན་འཁྱེར་བྱས་དང་དུ་བླངས་བྱས་ཕྱག་ལས་མང་པོ་ཅིག་གནང་། ད་འདི་ལ་ཡ་ཉིན་བྱས་ཏིས་ཅིག་དཀའ་ངལ་འཕྲད་ཀྱི། དེ་ཡིན་དུས་ག་ནས་ད་ཁོ་རང་ཚོ་འདི་འདྲའི་འདྲ་བོ་ཅིག་ན་ད་སློབ་གྲྭ་དང་ཨ་ནི་མཐོ་སློབ་ཀྱི་ཁོར་ཡུག་རྦད་ཁ་ཁ་རེད། མཐོ་སློབ་ནང་སླེབས་དུས་མཐོ་སློབ་ཀྱི་ ཁོ་རང་ཚོའི་སློབ་ཁྲིད་ཁྲིད་གནང་མཁན་རྒན་ལགས་ཡིན་ནའི་རེད། ཚང་མའི་གི་རེ་འདུན་ལ་ཡ་ད་འདི་ཨ་བ་འདི་ཁོ་རང་འགན་འཁྱེར་བྱས་བྱེད་ཐུབ་ཀྱི་རེད། འདི་རང་ཚང་མའི་གི་རེ་བ་རྒྱག་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་སྔོན་མ་གནང་མེད་པ་ཡིན་ནའི་ད་ད་ལྟའི་འདི་སླེབས་དུས་ད་སོ་སོ་འགྱུར་བ་བཏང་བྱས་ཕ་གིའི་འགན་འདི་འཁྱེར་དགོས་ཀྱི་ཡོད་རེད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ད་ཕ་གིའི་དུས་ཚོད་ཏག་ཏག་ལ་ཡ་འཛིན་གྲྭ་ཕེབས་ཡ་སློབ་གྲྭ་ནང་བཞིན་ཏིང་ཏིང་ཡོད་མ་རེད། དེ་ཡིན་ཙང་ད་འདི་གའི་ཚང་མ་གྲ་སྒྲིག་གཅིག་གནང་དགོས་ཡ། གཉིས་པ་དེ་ཡང་ག་རེ་ཞུས་པ་ཡིན་ན་ད་ནང་ལས་མང་པོ་ཅིག་གནང་གི་རེད། ཡིན་ནའི་ནང་ལས་གནང་དུས་ག་ནས་སང་ཉིན་ནམ་ཕེབས་ཤོག་ད་རེས་ཕེབས་ཨེ་འདྲ་གསུང་མ་རེད། ཁོ་རང་ཚོའི་དུས་ཚོད་དང་ཨ་ནི་ཉིན་གྲངས་ཉི་མ་དེ་གསུང་གི་རེད་བ། ཨ་ཚོ་དེ་འདྲའི་ནང་བཞིན་གྱི་སོ་སོ་སོའི་གི་གྲ་སྒྲིག་གནང་བྱས་དུས་ཚོད་འདི་ལ་ཡ་ཏག་ཏག་ཡར་ཕུལ་དགོས་ཡ་དེ་གའི་ཚང་མ་ད་སོ་སོ་སྒེར་གྱི་ལས་འགན་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནང་བཞིན་གྱི་ཨ་ནི་ད་སློབ་ཡོན་ཕུལ་ཡ་ད་དེ་འདྲ་ཡིན་པ་ཡིན་ན་སྔོན་མ་ཡིན་ན་ད་སློབ་ཡོན་ཕུལ་ཡ་ད་དེ་འདྲ་ཕལ་ཆེར་ཕ་མས་གནང་བསྡད་དུས་ད་ད་ལྟའི་ཆ་ནས་གསལ་བསྒྲགས་བཏང་གི་རེད། གསལ་བསྒྲགས་དེ་གའི་ཚང་མ་ད་གྱང་ལྕགས་སྒང་ལ་ཡ་བཞག་བྱས་ཕ་གིའི་སློབ་གྲྭའི་གི་ཨ་ནི་དེ་ཚོ་ཕར་གཟིགས་ག་ཕེབས་ག་པར་སྦྱར་གནང་ཡོད་ནའི་དེ་ཀློག་དུས་ཚོད་དུས་ཚོད་ལ་ཡ་ཨ་ནི་སློབ་ཡོན་དེ་ཚོ་དུས་ཏག་ཏག་ཕུལ་ཐུབ་ཡ་ད་དེ་གའི་ཚང་མ་ད་ལས་འགན་གསར་པ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་སོ་སོའི་གི་ངོས་ནས་ད་ཅིག་ད་ལྟ་ཤེས་རིག་ལས་ཁུངས་ཆ་བཞག་ད་ལྟ་རྒྱུས་སྟོན་གྱི་དུས་ཚོད་ཆུང་ཆུང་དེ་ནང་ང་ཚོའི་གི་དེ་འདྲའི་གི་སྐོར་ལ་ཡ་གྲ་སྒྲིག་གནང་ཡ་ད་དེ་འདྲའི་ཨ་བ་ཚོ་ལ་ཡ་ཕྱག་རོགས་ཞུ་ཡ་གི་ཅིག་འབད་བརྩོན་ཞུ་གི་ཡོད། དེ་འདྲའི་ནང་བཞིན་བྱས་ད་ཁོ་རང་ཚོ་ཕར་མཐོ་སློབ་ཕེབས་པ་ཡིན་ན་དེ་གའི་འགྱུར་བ་གཏང་དགོས་ཡ་ད་ངེས་ཅན་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་ཡང་བསྐྱར་སློབ་ཕྲུག་ཅིག་ཡོད། ཁོ་རང་གིས་ག་རེ་གསུངས་འདུག་ཟེར་ན། ད་ཁག་ཅིག་གིས་འཛིན་གྲྭ་12་འདུག་ཐོན་པ་དང་སོ་སོ་ཁེ་ལས་ཀྱི་ད་སློབ་ཚན་ག་རེའི་ནང་ཞུགས་དགོས་ཡོད་ན་འདིའི་ནང་ལོགས་ལ་ཤ་རྒྱགས་འདུག་ཕེབས་འགྲོ་གི་འདུག་ཁག་ཅིག་ཡང་དུས་རྒྱུན་ནམ་རྒྱུན་གྱི་ཅིག་སློབ་ཞུགས་གནང་སྟངས་ད་ལྟ་ཅིག་BA དང་B.Com BSc འདི་ཚོའི་བརྒྱུད་རིམ་ཅིག་ཕྱིན་ཨ་ནི་གང་འཚམ་ཟེར་ནས་དེ་ཚར་སོང་ན་ཨ་ནི་སོ་སོ་ཡང་ཁེ་ལས་པ་ཟུར་དུ་ཡང་རྗེས་ལ་ཅིག་བདམས་ཡོང་གི་ཅིག་འདུག་ཁག་ཅིག་འཛིན་གྲྭ་12་ནས་ཐད་ཀར་བདམས་ནས་འགྲོ་གི་འདུག་དེ་གཉིས་བར་ལ་ཡང་ཁྱད་པར་འདྲ་ག་རེ་ག་རེ་ཡོད་ན་དེ་ཅིག་ཁོ་རང་འདི་དྲི་བ་ཞིག་གནང་གི་འདུག་ད་ཁྱད་པར་གཙོ་བོ་དེ་ག་རེ་ཆགས་ཡོད་རེད། ཨ་བ་དོ་བདག་ཁོ་རང་རག་ལས་ཀྱི་ཡོད་རེད། ཨ་བ་དོ་བདག་ཁོ་རང་གི་ད་འཛིན་གྲྭ་12་ཐོན་མཁན་ཡིན་ནའི་སྤྱིར་བཏང་ཨ་བ་ཆུང་ཆུང་ཅིག་རེད། ཡིན་ནའི་ཁོ་རང་གི་ད་ཅིག་བསམ་བློའི་གནས་ཚད་དང་དེ་འདྲའི་ཡ་ཞིབ་པའི་གི་ཨ་ནི་ཐག་གཅོད་དེ་གའི་ཁོ་རང་ད་ལྟ་ང་ཁྱེད་ཀྱི་ལས་ཀ་ཅིག་ལ་ཡ་འགྲོ་ཐུབ་ས་རེད། འདི་ལ་ཡ་འགྲོ་གི་ཡིན་གསུངས་པ་ཡིན་ན་དེ་ཨ་བ་དེ་གའི་ད་ཁྱེད་ཀྱི་གི་པོ་རོ་ཕེ་ཤ་ནལ་ལའིན་ལ་ཕེབས་ཀྱི་རེད་བ། ཕེབས་བྱས་ཁོ་རང་ཨ་ནི་དེའི་གྲ་སྒྲིག་ཨང་གསར་གནང་ཡ་ད་འདི་ལ་ག་རེ་བརྒྱུད་རིམ་ག་རེ་དགོས་ཡིན་ན་ཁོ་རང་རྩད་གཅོད་བྱེད་བྱས་ཨ་ནི་འདི་གནང་གི་རེད། ད་ནང་བཞིན་གྱི་ད་དེ་ལ་ཡ་ད་ད་ལྟའི་ཆ་སྔོན་མ་གི་ད་ང་རང་དུས་ཚོད་འགྱུར་བ་དེ་ཞུ་བཞག་པ་ཡིན་ན་སྔོན་མ་རྒྱ་གར་ནང་ལ་ཡ་ཁྱེད་ཀྱི་ཕྱག་ལས་དེ་ད་ཅིག་དུས་ལོ་གསུམ་གྱི་ཨ་ནི་ཉེ་བའི་སློབ་ཡོན་རབ་འབྱམས་པ་ད་ག་ནང་བཞིན་བེ་ཆེ་ལར་དེ་བྱས་ཚར་བའི་རྗེས་ལ་མ་གཞི་ཡོད་མ་རེད། ད་ཡིན་ནའི་2000་གི་རྗེས་ལ་ཡ་ད་འགྱུར་བ་མང་པོ་ཅིག་ཕྱིན་བྱས་ཁྱེད་ཀྱི་སློབ་སྦྱོང་མང་ཆེ་འཛིན་གྲྭ་12་ཐོན་པ་དང་ཤར་རྒྱག་འགོ་བཙུགས་གནང་གི་ཡོད་རེད། དེ་འདྲའི་ཡིན་ཙང་ཕལ་ཆེར་ད་དེ་ལ་ཡ་གཙོ་བོ་དེ་ག་རེ་དགོས་ཀྱི་འདུག་ཟེར་ན་སྤུ་གུ་ད་ག་རང་ད་ཅིག་མེ་ཆོར་ར་བསམ་བློའི་གནས་ཚད་དང་ག་རེ་ཡིན་ནའི་ད་ཅིག་ཡ་ད་ལེན་ཐུབ་བྱས་སོ་སོའི་གི་འགན་དང་སོ་སོའི་གི་དམིགས་ཡུལ་དེ་གའི་ཚང་མ་ད་སོ་སོས་ག་ལ་གང་འཚམ་རྟོགས་ཐུབ་མཁན་ཅིག་ཐག་བཅད་བྱས་ཕེབས་ཐུབ་ན་དངོས་གནས་ཁོ་རང་ཕྱག་ལས་དེ་གའི་ཡག་པོ་གནང་ཐུབ་ཀྱི་རེད། ད་ད་ལྟའི་གི་ཆ་ནས་ལོ་གསུམ་གྱི་སློབ་སྦྱོང་དེ་ད་ཅིག་ཁ་ཤས་ནི་དངོས་གནས་ཁོ་རང་དང་པོ་ཁྱེད་ཀྱི་ཕྱག་ལས་འདི་གནང་སྙིང་མ་ནོར་བ་བྱས་སློབ་སྦྱོང་རང་གནང་ཡ་དང་དེ་འདྲའི་ཕེབས་དུས་དེ་འདྲས་ཀྱི་ཡང་ཐག་ཅིག་བཅད་ནས་ཕེབས་ཀྱི་ཡོད་རེད། ད་ང་རང་ཚོ་སྤྱིར་བཏང་ང་ཚོའི་གི་མདུན་ལམ་ལ་ཡང་ཨ་བ་ཅིག་སླེབས་ཁོ་རང་ཁྱེད་ཀྱི་དང་དེའི་བར་ལ་ཡ་ཨ་ནི་ཐག་བཅད་མ་ཐུབ་པ་དང་དེ་འདྲས་ཅིག་ཡིན་པ་ཡིན་ན་དང་པོ་བརྒྱུད་རིམ་མང་པོ་ཅིག་ཁོ་རང་མཉམ་པོ་བཀའ་མོལ་གནང་བྱས་ཁོ་རང་ལ་ཡ་གསལ་པོ་བཟོ་ཡ་གི་གོ་རྟོགས་སྤེལ་ཡ་གི་ང་ཚོས་འབད་བརྩོན་ཞུ་གི་རེད། ད་ཡིན་ནའི་ད་དུང་གོ་རྟོགས་སྤེལ་ཐུབ་མེད་པ་བྱས་ནས་ཁོ་རའི་གི་བསམ་བློ་བཏང་སྟངས་དེ་ཨ་བ་དོ་བདག་ད་ག་རང་བསམ་བློ་བཏང་སྟངས་དེ་ད་ལྟའི་ཆ་ནས་སྙིང་རྗེ་འགན་དེ་ཚོ་ལེན་ཡ་ལ་ཡ་ཨ་ནི་ཞེད་སྣང་བྱས་ཨ་ནི་འགན་དེ་ཚོ་ལེན་ཡ་གི་ད་ཅིག་འགན་ལེན་པའི་རྗེས་ལ་དཔེ་ད་ཕ་གི་སྒྲུབ་དགོས་ཡོད་པ་འདྲ་བོ་དེ་འདྲའི་གི་བསམ་བློ་བཏང་ཡ་ཨ་བ་ཅིག་ལ་དེ་སྐུ་ལས་ཁག་པོ་ཆགས་ཡོད་འདུག་དེ་ཡིན་ཙང་ང་ཚོའི་གི་ཁྱེད་རང་ད་ལོ་གསུམ་རྗེས་ལ་ཁྱེད་ཀྱི་ཆགས་ཡ་ལ་ཨ་ནི་བརྒྱུད་རིམ་དེ་འདྲས་དེ་འདྲས་ཡོད་རེད། ད་ལྟ་ཐག་བཅད་ཐུབ་ཀྱི་མིན་ན་དང་པོ་དེ་འདྲས་ལོ་གསུམ་གནང་དང་དེའི་ནང་ལོགས་ལ་ཁོ་རང་ཆེན་པོ་ཆགས་བསམ་བློའི་གནས་ཚད་ད་ག་ནང་བཞིན་མཐོ་སློབ་དང་དེ་བ་ཕྱིན་ནས་གོ་རྟོགས་ཆེ་རུ་ཕེབས་ན་མ་བསམ་བློ་བཏང་ནས་རྗེས་མ་ཐག་གཅོད་ཅིག་གནང་བ་ཡིན་ན་ཐག་གཅོད་དེ་ཏན་ཏན་ཁོ་རང་ཐུགས་ཕན་གསོས་པ་ཅིག་གནང་ཐུབ་ཀྱི་རེད་བ། འོ་འདི་དེ་འདྲས་ཐོག་ནས་ཡང་ཅིག་ཕེབས་ཡ་ཡོད་རེད། དེ་ཡིན་ཙང་འདི་ལ་ཡ་ད་ཅིག་ཡག་ག་དང་སྡུག་ག་གང་ཡང་ཡོད་མ་རེད། ད་སོ་སོའི་གདམ་ཡ་དང་སོ་སོ་གི་དམིགས་ཡུལ་དེ་ཚོ་གསལ་བོ་ཆགས་མ་ཆགས་ཅིག་གསལ་བོ་ཡིན་ན་ནི་གདེང་ཚོད་ཐོག་ནས་ཕེབས་ཐུབ་ཀྱི་རེད། གསལ་བོ་མེད་པ་ཡིན་ན་ནི་ཏིས་ཅིག་འདི་ནང་ལ་ཐེ་ཚོམ་གནང་བྱས་རེད་བ། ཨ་ནི་དེ་འདྲས་གདམ་ཡ་ལ་ཡ་དེ་འདྲས་གནང་གི་འདུག་ཞུ་ཡིན། དེ་ནས་ད་ལྟ་སློབ་ཕྲུག་ཅིག་གིས་ད་ལྟ་དྲི་བ་ཅིག་གནང་གི་འདུག་ད་དཀའ་ངལ་ཆེ་ཤོས་ཅིག་ང་ད་སློབ་གྲྭ་འདི་ཡག་པོ་ཅིག་ངོ་མ་ཤེས་པའི་ཐོག་ནས་སློབ་གྲྭ་འདི་ནང་སློབ་སྦྱོང་བྱས་རྗེས་ལ་ཡ་དེ་ཅིག་ངོས་ལེན་ཡོད་མ་རེད་ཟེར་དང་ཡིག་དེ་ཁྱེད་རང་ཚོ་ལག་ཁྱེར་འདི་ངོས་ལེན་བྱེད་ཀྱི་མ་རེད་ཟེར་འདི་འདྲའི་དཀའ་ངལ་ཅིག་འཕྲད་སྡོད་ཀྱི་འདུག་བྱས་ཙང་སློབ་གྲྭ་འདི་ཁོ་རང་སློབ་སྦྱོང་གནང་སའི་གི་སློབ་གྲྭ་འདི་ཚད་ལྡན་ཡིན་མིན་དང་ཅིག་གཞུང་གི་ངོས་འཛིན་ཡོད་པ་ཅིག་ཡིན་དང་མིན་རྗེས་ལ་ཡ་དཀའ་ངལ་མ་འཕྲད་དོན་དག་ལ་ཡ་ཞིབ་འཇུག་ཅིག་གནང་སྟངས་དེ་ག་འདྲ་ག་འདྲ་རེད་ཅེས་གནང་དགོས་ཀྱི་རེད་དེ་ཅིག་གསུངས་རོགས། ལགས་འདི་འདི་འདྲ་རེད། ཨ་བ་ཚོ་ད་ད་ལྟ་ ཁྱད་མཁས་ཀྱི་སློབ་སྦྱོང་མང་པོ་ཅིག་ཕེབས་པ་ཡིན་ན་དེ་གའི་ཚང་མ་ལོ་ལ་ཡ་ངོས་འཛིན་གནང་མཁན་གྱི་ཨ་ནི་ལྟེ་གནས་མང་པོ་ཅིག་ཡོད་རེད། ད་ལྟེ་གནས་དེ་གའི་དཔེ་བཞག་ན་སྨན་པའི་སློབ་སྦྱོང་ཕེབས་པ་ཡིན་ན་Medical Council of India་གི་ངོས་ལེན་དགོས་ཀྱི་ཡོད་རེད། ཡང་སོའི་སློབ་སྦྱོང་ཅིག་གནང་ག་ཕེབས་ཀྱི་ཡོད་ན་ཨ་ནི་Dental Council of India། ད་ག་ནང་བཞིན་སྨན་ཞབས་ཕེབས་ཀྱི་ཡོད་ན་Nursing Council of India། ཨ་ནི་འདི་དང་འབྲེལ་བའི་གི་ཡང་ཕར་ཕྱོགས་ད་ལྟ་དེ་གའི་མིན་པའི་གི་ཡང་ཆེད་ལས་མང་པོ་ཅིག་ཡོད་རེད། ད་ཅིག་MBA་གནང་ཡ་ཡིན་ནའི་རེད། ཨེན་ཇི་ནི་ཡ་རིང་གནང་ཡ་དེ་འདྲས་ཡིན་པ་ཡིན་ན་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་བཟོ་སྐྲུན་ལྟེ་གནས་ཁང་ངོས་འཛིན་གནང་མཁན་ཅིག་ཡོད་རེད། All India Council of Technical Education། ཁོ་རང་ཚོས་གནང་གི་རེད། ད་མཐོ་སློབ་དེ་བ་ཕེབས་པ་ཡིན་ན་མཐོ་སློབ་ནང་ལ་སློབ་སྦྱོང་གནང་ཡ་ཡིན་པ་ཡིན་ན་ཨ་ནི་རྒྱ་གར་གྱི་ད་གཙོ་བོ་མཐོ་སློབ་ངོས་འཛིན་གནང་མཁན་དེ་UGC་རེད། University Grants Commission། དེ་ནང་བཞིན་གྱི་ཨ་ནི་Association of Indian University། ཁོ་རང་ཚོའི་བརྒྱུད་ནས་ཀྱང་ཡང་སློབ་ཚན་ཁ་ཤས་ད་ག་ནང་བཞིན་གྱི་ཡང་མཐོ་སློབ་ཀྱི་མཐོ་སློབ་རང་གི་སློབ་སྦྱོང་གནང་ཡ་ལ་ཡ་ཡང་ཆེད་ལས་སློབ་སྦྱོང་ཁ་ཤས་ཅིག་ཡོད་རེད། དེ་ཚོ་ཚང་མ་ཡང་AIU། All India Association of Indian University། ཁོ་རང་ཚོས་ངོས་ལེན་གནང་གི་རེད། དེ་འདྲའི་ཡིན་ཙང་ད་དེ་འདྲའི་མང་པོ་ཅིག་ཡོད་རེད། སོ་དེ་ཚོའི་གི་དྲ་རྒྱ་དང་དྲ་རྒྱ་ཕེབས་པ་ཡིན་ན་ཨ་ནི་ཕ་གི་ལ་ཡ་ཐོ་གཞུང་ཡོད་རེད། ཁོ་རང་ཚོས་ངོས་འཛིན་གནང་པ། ངོས་འཛིན་གནང་རྒྱུ་བསྡད་པ། ངོས་འཛིན་མ་གནང་པ་དེ་གའི་ཚང་མ་ཐོ་གསལ་པོ་ཡོད་རེད། Approved, recognized། དེ་འདྲའི་ཨ་ནི་དེ་ཚོ་གཟིགས་བྱས་གནང་པ་ཡིན་ན་ཨ་ནི་དེ་ཁོ་རང་ཚོ་ལ་ཡ་ཐོས་པའི་ཨ་བ་ཚོ་ཕན་ཐོགས་ཀྱི་རེད། ད་ག་ནང་བཞིན་ཁོ་རང་ཚོ་ཡང་མདུན་ལམ་སློབ་སྟོན་པ་ཡོད་པ་ལ་ཡ་བཀའ་འདྲི་གནང་པ་ཡིན་ནའི་ཁོ་རང་ཚོ་དེ་ལ་ཕྱག་རོགས་ཞུ་ཐུབ་ཀྱི་རེད་ཞུ་ཡ་ཡིན། དེ་ནས་ད་ལྟ་སློབ་ཕྲུག་བུ་མོ་ཞིག་གིས་ད་འདི་གསུངས་ཀྱི་འདུག་སྔོན་མ་ཡིན་ན་ལྡི་ལི་ལ་ཡ་ཅིག་མཐོ་སློབ་ཁག་ནང་ལ་སློབ་ཞུགས་བྱེད་པའི་སྐབས་ལ། སྤྱིར་བཏང་དེ་འཛུལ་ཞུགས་ཀྱི་བརྒྱུད་རིམ་འགྲོ་དེ་ཅིག་ཇེ་ནེ་རལ་དང་ཕོ་རེན་ལ་ད་སྤྱིར་བཏང་དང་ཅིག་ཕྱི་རྒྱལ་གྱི་དེ་ཁོངས་གཏོགས་ནས་འདུག་འཛུལ་ཞུགས་བྱེད་ཀྱི་ལམ་ཁ་འགྲོ་གཉིས་ཆགས་འདུག་ཟེར། ཨ་ནི་བོད་པའི་གི་སློབ་ཕྲུག་ཚོ་སྤྱིར་བཏང་ཁོ་རང་ནས་མ་རག་ནས་ཡང་ཁོ་ཕྱི་རྒྱལ་བའི་ཁོངས་གཏོགས་ནས་འདུག་ཟེར་ཡ་འཛུལ་ཞུགས་བྱེད་གོ་སྐབས་ཅིག་ཐོབ་བསྡད་ཡོད་ཟེར་ཏེ། ཡིན་ནའི་དངུལ་ད་སློབ་ཡོན་འདི་སྤྱིར་བཏང་རང་གི་ད་ཚད་གཞི་ཐོག་ནས་སྤྲད་དགོས་ཀྱི་ཡོད་ཟེར། ཡིན་ནའི་ད་ལྟ་མོ་རང་གིས་ག་རེ་གསུངས་ཤག་ཟེར་ན་དེ་པར་ཅིག་ནས་འགྱུར་བ་ཕྱིན་ཡིན་ཟེར་རེད། ཨ་འདྲ་ཟེར་གྱི་འདུག་ཨ་ནི་ད་གལ་སྲིད་ཕྱི་རྒྱལ་གྱི་མིང་ཁོངས་གཏོགས་ནས་ཡར་འཛུལ་བར་བྱས་ན་ཨ་ནི་ད་དངུལ་དེ་སློབ་ཡོན་དེ་གའི་ཆ་ཚང་ཕྱི་རྒྱལ་གྱི་རང་གི་དངུལ་ཐོག་ནས་རྩ་ཐོག་ནས་སྤྲད་དགོས་རེད་ཟེར་བྱས་དེ་འདྲས་ཅིག་གསུངས་སོང་། ཨ་ནི་འདི་དངོས་འབྲེལ་ཆགས་ཀྱི་ཡོད་དམ་མེད་ག་འདྲས་རེད་ཅིག་ཡིན་ན་དེ་ཅིག་སློབ་སྟོན་གནང་རོགས་གནང་ཅེས་མོ་རང་དེ་དྲི་བ་ཅིག་འདི་གནང་གི་འདུག་ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟའི་གནས་ཚུལ་འགྱུར་བ་ཐེབས་ཡོད་མ་རེད་བསམ་གྱི་འདུག་རེད་བ། ད་ལྟ་ང་ཚོས་ཞུས་པ་ཡིན་ན་ད་ལྟ་ལྡི་ལི་ནང་ལོགས་ལ་ཡང་མཐོ་སློབ་མང་པོ་ཡོད་རེད། མངའ་སྡེ་རང་གི་གཙུག་ལག་སློབ་གྲྭ་དེ་འདྲ་ཡོད་རེད། ད་ག་ནང་བཞིན་ད་ལྟ་Delhi University་ད་མངའ་སྡེའི་གཙུག་ལག་གི་སློབ་ཡོན་གཅིག་ཆགས་ཀྱི་ཡོད་རེད། དེ་མིན་པའི་གི་ཁ་ཤས་ཅིག་ཡོད་རེད། ད་ང་ཚོའི་གཙུག་ལག་སློབ་གྲྭ་གཞན་པ་དེ་གས་བརྩིས་པ་ཡིན་ན་ཨ་ནི་ད་ག་རང་ནང་ཕེབས་དགོས་ཀྱི་ཡོད་རེད། ག་རེ་ཟ། ཕྱི་རྒྱལ་སློབ་ཕྲུག་གི་ཨ་ནི་གོ་སྐབས་དེ་བཞེས་ཡོད་ན་ད་ག་ནང་བཞིན་གྱི་སློབ་ཡོན་དང་ཚང་མ་དེ་ནང་བཞིན་ཕུལ་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟའི་མ་གིར་ལ་ཡ་ལྡི་ལི་ལ་ཡ་གཙུག་ལག་སློབ་གྲྭ་འཇམ་དབྱངས་ཧམ་དར་ཞུ་ཡ་ཅིག་ཡོད་རེད། དེ་ཕེབས་པ་ཡིན་ན་ད་ལྟ་ང་རང་ཚོ་ལྡི་ལི་དོན་གཅོད་ཀྱི་ཨ་ནི་ད་ལྟ་བཀའ་ཟུར་བསྟན་པ་ལགས་ཀྱིས་ཨ་ནི་བཀའ་མོལ་གནང་ཨེ་འདྲ་བྱས་ནས་དེ་ལ་ཡ་ཡང་དམིགས་བསལ་གྱི་བོད་པའི་ཕྲུ་གུ་ལ་ཡ་ཏོག་ཙམ་ཆག་ཡང་གནང་གི་འདུག་ཨ་ནི་ཆག་ཡང་དེ་འདྲས་བཞེས་བྱས་ཕེབས་ཡ་ཡོད་རེད་ཞུ་ཡ་ཡིན། ད་འདི་མིན་པའི་ད་ལྟ་ང་རང་ཚོ་དེ་ལ་ཡ་ད་ཞུས་པའི་འདི་གཟིགས་པ་ཡིན་ན་དྲི་བ་འདི་ད་Delhi University་ལ་ཞུ་གི་ཡོད་པ་ཡིན་ན་ད་ལྟའི་ཆ་ནས་Delhi University་ལ་ཡ་བོད་པ་འདི་ཨ་ནི་སློབ་འཇུག་གནང་སྟངས་འདི་ཨ་ནི་ག་རེ་ཟ་ཕྱི་རྒྱལ་སློབ་ཕྲུག་ནང་བཞིན་གནང་གི་ཡོད་རེད། ཡིན་ནའི་སློབ་ཡོན་ཚང་མ་རྒྱ་གར་ཕྲུ་གུ་དང་གཅིག་པ་ཕུལ་དགོས་ཀྱི་ཡོད་རེད། ད་ཡིན་ནའི་འདི་གསལ་པོ་མཁྱེན་ཡ་ལ་ག་རེ་རེད་ཤག་ཞུས་པ་ཡིན་ན་ང་ཚོའི་གི་ཕྲུ་གུ་ཅིག་ད་ཆག་ཡང་འདི་དགོས་ཡོད་ན། ཨ་ནི་ང་ཚོས་ལྡི་ལི་དོན་གཅོད་ནས་ཕྱག་བྲིས་ཅིག་ལེན་བྱས་རེད་བ། ཕྱག་བྲིས་འདི་ལེན་དགོས་ཀྱི་འདུག་སྐྱབས་བཅོལ་ཡིན་པ་དང་དེ་འདྲས་བྱས། ཨ་ནི་ཕྱག་བྲིས་འདི་རག་པ་ཡིན་ན་ཕྱག་བྲིས་འདི་སློབ་གྲྭ་དེ་ཕུལ་བ་ཡིན་ན་ཨ་ནི་སློབ་གྲྭའི་གི་ཆག་ཡང་གནང་བྱས་ང་རང་ཚོ་སྔོན་མ་ནང་བཞིན་དེ་འདྲས་འགྲོ་གི་ཡོད་རེད། ད་ཡིན་ནའི་ཉེ་ལམ་ད་ལྟ་ད་ཟླ་ཉིན་རེད་བ། ཨ་ནི་ལྡི་ལི་གི་Delhi University་གི་སློབ་འཇུག་གནང་སྟངས་དེ་འགྱུར་བ་ཐེབས་བྱས། འགྱུར་བ་ཐེབས་སྟངས་དེ་ག་འདྲས་རེད་ཞུས་པ་ཡིན་ན། ད་ད་ལྟའི་ཆ་ནས་ཁོ་རང་ཚོ་དེ་ལ་ཡ་ད་ལྟ་ང་རང་ཚོ་ཕྱི་རྒྱལ་གྱི་སློབ་ཕྲུག་འཛུལ་ཞུགས་གནང་སྟངས་མིན་པའི་ཨ་ནི་སྤྱིར་བཏང་གི་སློབ་ཕྲུག་འཛུལ་སྟངས་དེ་ལ་ཡ་ད་ཅིག་ཐོག་མ་ནས་གསལ་བསྒྲགས་དང་ཕོམ་ཤོག་རྒྱག་ཡ་གང་ཡང་ཡོད་མ་རེད། ཁོ་རང་ཚོས་གསལ་བསྒྲགས་དང་པོ་བཏང་དུས་མཐོ་ཤོས་དང་འདི་གི་ཐོ་གཞུང་དེ་བཏོན་གནང་གི་རེད། མཐོ་ཤོས་གཉིས་པའི་ཐོ་གཞུང་དེ་འདྲ་ཡིན་དུས་ཐོ་གཞུང་དེ་གས་བཏོན་ཚར་བ་དང་ཐོ་གཞུང་བཏོན་ཚར་བ་དང་ཨ་ནི་ཕྲུ་གུ་ཚོ་སོ་སོ་སོ་90%ནང་ཡིན་པ་ཡིན་ན་ཨ་ནི་དེ་ནས་མཐོ་སློབ་ད་ཁོ་རང་ཚོའི་Delhi University་ནང་ལ་མཐོ་སློབ་མང་པོ་ཅིག་ཡོད་རེད། དེ་ལ་སོ་སོ་སོ་ཐད་ཀར་ཕེབས་ནས་ཨ་ནི་ཕ་གིར་ལ་ཡ་གཞི་ནས་མཐོ་སློབ་ད་ཅིག་Saint Stephen་ཡིན་པ་ཡིན་ན་Saint Stephen་གི་ཨ་ནི་སློབ་འཇུག་འགེངས་ཤོག་དེ་ཚོ་གཟིགས། ཨ་ནི་དེ་རྒྱང་བྱས་ཡར་ཕུལ་ཡ་རེད། ཨ་ནི་དེ་འདྲ་ཡིན་དུས་ག་ནས་ད་ལྟའི་ཆ་ནས་ད་གནས་སྟངས་འདི་གི་འོག་ལ་ཡ་ཨ་ནི་མ་གིའི་གི་ད་ད་ལྟ་Autonomous་ མཐོ་སློབ་གཉིས་གསུམ་གྱིས་ཨ་ནི་ང་རང་ཚོ་ལ་ཡང་བོད་པ་དེ་ཨ་ནི་ཕྱི་རྒྱལ་ངོས་འཛིན་རང་ཡིན། རྒྱ་གར་ངོས་འཛིན་ཞུ་ཐུབ་མ་རེད། དེ་ཙང་ཁོ་རང་ཚོ་ལ་ཡང་ཕྱི་རྒྱལ་སློབ་ཡོན་རང་ལེན་གྱི་ཡིན་ཟེར་ལབ་ནས་ཟླ་ཉིན་དུ་གནས་ཚུལ་དེ་འདྲའི་གཅིག་གཉིས་ཅིག་བྱུང་གནང་ཤག་ད་ད་ལྟ་དེ་ལ་ཡ་ད་ཅིག་ད་ལྟ་ང་ཚོའི་གི་ཕྱག་རོགས་ད་ལྟ་དོན་གཅོད་ནས་དེ་ཕ་གིའི་ང་རང་ཚོའི་འབྲེལ་མཐུད་པ་བྱེད་ཡོད་རེད། Education Officer ཁོ་རང་ཚོས་དེ་འདྲ་གནང་པ་ཡིན་ན་ངས་འདི་འགྲིག་འགྲོ་གི་རེད་བསམ་གྱི་འདུག་ཞུ་ཡ་ཡིན། ད་ད་ལྟ་དྲི་བ་མཐའ་མ་གཅིག་ལ་ཡ་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དུ་ཞིབ་འཇུག་བྱེད་དུས་བརྒྱ་ཆ་མང་པོ་ཞེ་པོ་ཅིག་གིས་ཅིག་ནར་སིང་ད་ལྟ་སྨན་ཞབས་ཀྱི་སློབ་སྦྱོང་འདི་ནང་ལོགས་ལ་ཡ་ཞེ་པོ་ཅིག་དོ་སྣང་ཅིག་ཤུགས་ཆེན་པོ་ཞིག་སླེབས་བསྡད་ཤག་འདི་སླེབས་དགོས་ཡ་འདྲ་ཅིག་དང་ཨ་ནི་ཅིག་འདི་ང་རང་ཚོའི་ད་ལྟའི་སྤྱི་ཚོགས་ཀྱི་དགོས་མཁོ་དང་དཔག་པའི་གི་ཅིག་ལམ་ཁ་འདི་བདམས་ཡས་འདི་ཅིག་ག་འདྲ་རེ་ཅིག་གཟིགས་གནང་གི་ཡོད་ན་རྣམ་པ་ཚོའི་ངོས་ནས། ལགས་འོང་། ད་ད་ལྟ་དྲི་བ་འདི་དངོས་གནས་ང་རང་ཚོ་མདུན་ལམ་སློབ་སྟོན་པ་ཡིན་པའི་ནས་རེད། སྤྱི་ཚོགས་ནང་ལ་ཡིན་པའི་ནས་རེད། དངོས་གནས་སེམས་འཚབ་དང་ད་དེ་འདྲའི་སྐྱེ་ཡ་ཅིག་ཡོད་རེད། ཕྱོགས་སེམས་འཚབ་ཡོང་སའི་ཕྱོགས་དེ་ད་ང་རང་ཚོའི་སློབ་སྦྱོང་ཡག་པོ་ཡོད་རྒྱུ་མི་སྣ་མང་པོ་ཅིག་ད་གདམ་ཡ་འདི་གདམ་ག་འདི་མ་གཞི་མེད་པ་ནང་བཞིན་བྱས་འདི་ཕེབས་ཀྱི་ཡོད་རེད། ད་ཡིན་ནའི་ང་ཚོའི་རྒྱུ་མཚན་དང་དེ་འདྲའི་ལ་མ་ཅིག་བརྒྱུད་རིམ་ལ་གཟིགས་པ་ཡིན་ན་ད་ཅིག་ད་ལྟའི་གནས་སྟངས་ནས་ད་སུ་ཡིན་པ་ཡིན་ནའི་ད་ང་རང་མདུན་ལམ་སློབ་སྟོན་པ་ཅིག་གི་ལས་འགན་ཐོག་ནས་ང་ཚོའི་ཨ་བ་ཚོ་ལ་ཡ་ད་གདམ་ག་རེད་བ། ཁོ་རང་ཚོའི་མ་འོངས་མདུན་ལམ་ཐོག་ལ་གདམ་ག་ག་རེ་ཡོད་པ་ཚང་མ་གསལ་བོ་ཅིག་ཁོ་རང་ཚོ་ངོ་སྤྲོད་ཞུ་ཡ། ད་ནང་བཞིན་ང་ཚོའི་འབད་བརྩོན་ཞུ་ཡ་ལ་ཡ་ད་ཚན་རིག་གི་སློབ་ཕྲུག་ཅིག་སློབ་སྦྱོང་ཡག་པོ་ཡོད་པ་ཡིན་ན་ཁོ་རང་ད་སྨན་ཞབས་མིན་པ་གདམ་ག་མང་པོ་ཅིག་ཡོད་རེད་བ། ཚན་རིག་ནང་ལ་དེ་ཚོའི་ནང་ཕེབས་ཡ་གི་རེད་བ། འབོད་སྐུལ་ཞུ་ཡ་ད་ད་ག་ནང་བཞིན་ལམ་སྟོན་བྱས། ཐོག་མ་སློབ་གྲྭའི་ནང་ལོགས་ལ་ག་ལ་གང་འཚམ་ཅིག་ད་འཛིན་གྲྭ་12མ་ཐོན་བར་དུ་དངོས་གནས་ཁོ་རང་ཚོ་གི་ཨ་ནི་སོ་སོ་སོའི་གི་སྡེ་ཚན་ནང་ལོགས་ལ་རེད། སྒྱུ་རྩལ་སྡེ་ཚན་ཡིན་ནའི་རེད། ཚོང་ལས་ཡིན་ནའི་རེད། ཨ་ནི་ཚན་རིག་ཡིན་ནའི་འདི་ནང་ལོགས་ལ་ད་དངོས་གནས་ལས་རིགས་འདྲ་མི་འདྲ་ཚང་མའི་སྒང་ལ་ཡང་ཁོ་རང་ཚོ་འདི་གནང་གི་རེད། དྲི་བ་གནང་བསམ་བློ་བཏང་འདི་གའི་སྒང་ལ་ཡང་བསམ་ཞིབ་གནང་མང་པོ་ཅིག་གནང་གི་རེད། ད་ཡིན་ནའི་མཐའ་མ་དེ་ལ་ཡང་གྲུབ་འབྲས་ཐོན་བྱས་ཨ་ནི་དེ་ནས་མར་ཅིག་མཐོ་སློབ་ཕེབས་བྱེད་དུས་ཡང་སྙིང་རྗེ་མང་པོ་ཅིག་གིས་ག་རེ་འདི་མར་ད་ལྟ་སྨན་ཞབས་གདམ་ཡག་འདི་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན་ད་ལས་རིགས་འདི་ལ་ནང་ལ་ཡང་ད་ཅིག་ལས་ཀ་ཡིན་ནའི་གཏན་འཁེལ་བ་མང་པོ་ཐོན་པ་ཡིན་ན་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཕ་མ་ལས་ནང་ལས་ཐོན་པའི་བཟོ་ཡོད་པ་དེ་ཕྱག་ལས་གནང་དེ་ནས་ཕྱི་རྒྱལ་གོ་སྐབས་ཡོད་པ་ད་དེ་འདྲའི་མང་པོ་ཅིག་གཟིགས་བྱས་ཨ་ནི་མང་པོ་ཅིག་གིས་ད་སྤུན་ཀྱག་ཡིན་ནའི་རེད། ཚང་མས་ཀྱི་རེད་བ། དེ་ནང་ལོགས་ལ་ཡང་ཁོ་རང་ཚོ་ལ་ཡང་ནུས་ཤུགས་དང་དེ་འདྲའི་གི་ཐོག་ནས་བརྒྱུད་ནས་ཨ་ནི་སྤུ་གུ་ཅིག་སྙིང་རྗེ་ད་དངོས་གནས་ང་གཟབ་གཟབ་ལས་རིགས་ཅིག་མ་བདམས་ན་མ་འོངས་དེ་འདྲའི་འདི་གལ་ཆེན་པོ་དེ་ཚོ་ནས་གསལ་པོ་ཞེ་པོ་ཅིག་དེ་ཚོའི་ནང་ལོགས་ལ་དངོས་གནས་ད་ང་ལ་ཡ་སང་ཉིན་ལས་ཀ་རག་གི་ཡོད་ན་མེད་ན་དེ་འདྲའི་གི་ཀུན་སློང་བསྣམས་བྱས་ཨ་ནི་མང་པོ་ཅིག་གིས་ད་ཡང་ཧོབ་ཏ་ལ་ཐག་དེ་ནང་བཅད་ཨ་ནི་ཨིན་ཊ་རེ་སི་ཊི་ཕེབས་ཀྱི་འདུག་ཞུ་ཡ་ཡིན། དེ་ཡིན་དུས་ད་ང་ཚོའི་གི་ད་དེ་ལ་ཡ་སྨན་ཞབས་ཀྱིས་ད་སྤྱི་ཚོགས་ལ་མ་ཕན་པ་ད་མ་རེད་ར། ད་སྤྱི་ཚོགས་ལ་ཡ་དངོས་གནས་སྨན་ཁང་མང་པོ་ཡོད་དེ་འདྲ་བྱས་ཏེ་ཕན་གྱི་རེད། ད་ཡིན་ནའི་ད་རིང་གི་ཆ་ནས་ང་རང་ཚོ་ལ་ཡ་ད་སྐུ་མཆེད་དང་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ཚང་མས་ཀྱི་ཐུགས་ལ་ཡ་དགོངས་པ་ཆེན་པོ་ཅིག་བཞེས་བྱས་ད་ང་ཚོའི་གི་སྤྱི་ཚོགས་ལ་ཕན་དགོས་ཡ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཨ་བ་ཚོ་ལ་ཡ་ལམ་སྟོན་གནང་དུས་ཁྱད་པར་མང་པོ་འདུག་བསམ་གྱི་འདུག་ཁྱེད་རང་ལ་ཡ་ཚན་རིག་གི་ནང་ནས་ཁྱེད་རང་ལ་ནུས་པ་འདི་ལ་འདུག་ཁྱེད་རང་ནུས་པ་འདི་གཞི་བཟུང་གི་ད་འབྱུང་འགྱུར་ལོ་5-6ནང་ལ་ཐོན་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་ཡ་ཕྱག་ལས་གནང་ཡ་ལ་འདི་འདྲའི་འདི་འདྲའི་གོ་སྐབས་ཡོད་རེད། འདི་འདྲས་བྱས་བྱས་ཨ་ནི་ཁོང་ཚོ་ལ་ཡ་ཏིས་ཅིག་བློ་ཁོག་དང་མ་སོང་ནས་ཁོང་ཚོ་ད་ལྟ་ཕྱག་ལས་མང་པོ་ཅིག་ལ་ཡ་ཁོང་ཚོ་གདེང་ཚོད་རྙེད་ཀྱི་མི་འདུག་ཁ་སང་འདིའི་ནང་ལོགས་ལ་ཡ་ཁོ་རང་ཚོའི་གི་ད་ཅིག་གྲུབ་འབྲས་སོན་པ་ཡིན་ནའི་རེད། ད་གླ་ཡིན་ནའི་རེད། ག་རེ་ཐོག་ནས་གཟིགས་པ་ཡིན་ན་ཨ་ནི་འདི་འདྲའི་ནང་ལ་ཡ་ཅིག་ངེས་པ་རྙེད་ཡག་གི་མང་པོ་ཅིག་མཐོང་ཡ་མེད་པ་བྱས་ཨ་ནི་མང་ཆེ་ཅིག་ད་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་དགོས་རེད། གྲུབ་འབྲས་ནས་སག་སེ་སི་ཕུལ་སི་ཊོ་རི་ཕལ་ཆེར་ནར་སིང་འདྲ་བོ་ཅིག་ཡིན་དུས་ཨ་ནི་ཁོ་རང་ཚོ་སྙིང་རྗེ་ཐུགས་ལ་ཡ་ད་འདི་དངོས་གནས་ག་འདྲས་བྱས་པ་ཡིན་ནའི་ད་ཅིག་ངས་ཁྱོད་ལ་མ་ཁྱོད་ལ་བྱས་པ་ཡིན་ནའི་ལས་ཀ་ཅིག་རག་འགྲོ་གི་འདུག་བསམ་དེ་འདྲས་ཀྱི་སེམས་ནང་ལ་མང་པོ་ཅིག་བྱས་ཨ་ནི། ཕ་མ་ཚོ་ཡིན་ནའི་རེད། སྐུ་མཆེད་དེ་ཚོའི་ཞེད་སྣང་རེ་ཞིག་འདུག་ཨ། དེ་ཙང་ང་ཚོ་ཕྱག་ལས་ཁ་ཤས་ཅིག་དེ་འདྲས་ཡོད་རེད། ད་སྤྱི་ཚོགས་ད་འདི་ང་ཚོའི་གི་བསམ་བློ་བཏང་སྟངས་རང་ལ་རེད། ཕྱག་ལས་དེ་གནང་དུས་དང་པོ་ད་དབྱིངས་གཅིག་རེད་བ། ད་ག་ནང་བཞིན་དབྱིངས་རྣམ་པ་ནུས་པ་འདི་ད་རྒྱས་ཡོད་པའི་སྒང་ལ་ཡ་ད་ང་རང་ཚོ་གཙོ་བོ་དེ་ད་ང་སོ་སོ་སོ་ལ་ཡ་ད་ཅིག་བཟང་སྤྱོད་ཀྱི་ཐོག་ནས་ཡིན་ནའི་རེད། བསམ་བློ་བཏང་སྟངས་ཀྱི་ཅིག་གལ་ཆེན་པོ་བརྩི་ཡ་ད་མི་རེ་རེ་ལ་མ་འདྲ་རེ་ཡིན་དུས་ད་གཙོ་བོ་ང་ཚོའི་བོད་པའི་སྤུ་གུ་དེ་གས་ལ་ད་གལ་ཆེན་པོ་དེ་སྤྱི་ཚོགས་ཞབས་ཕྱི་ཞུ་ཡ། སོ་སྤྱི་ཚོགས་ཞབས་ཕྱི་ཞུ་ཡ་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟའི་ཆ་ནས་ཁྱེད་ཀྱིས་ག་པར་འདང་གི་མི་འདུག་ཨ་ནི་དེ་ཚོ་ལ་ཡ་ཕེབས་དགོས་ཡ་ལ་ཡ་ང་རང་ཚོ་གི་སྤྱི་ཚོགས་ཀྱི་ངོས་ནས་ཡིན་ནའི་རེད། སྒྲིག་འཛུགས་ཀྱི་ངོས་ནས་ཡིན་ནའི་ཡང་ཁོང་ཚོར་འདི་གདེང་ཚོད་ནས་རྙེད་ཡག་གི་རེད་བ། མ་འོངས་ཀྱི་ལམ་ཁ་ཕེབས་ས་དེ་འདྲའི་ཁ་ཤས་ཅིག་གསལ་པོ་བཟོས་གནང་བ་ཡིན་ན། ད་ངས་དཔེ་མཚོན་ཆུང་ཆུང་རེ་ཞུས་པ་ཡིན་ན་ད་ད་ལྟ་ང་ཚོའི་གི་ཕྱི་རྒྱལ་དོན་གཅོད་ཁག་ལ་གདམ་ཡག་ནི་ནང་ལོགས་ལ་BA International Relations ཡང་མིན་ན་BA Political Science དེ་འདྲའི་ཆ་རྐྱེན་གསལ་པོ་བཟོས་བཞག་དུས་ད་ང་ཚོའི་ཨ་བ་དེ་གས་ལ་ཞུས་པ་ཡིན་ན་ ད་སྤྱི་ཚོགས་ཞབས་ཕྱི་ཞུས་བྱས་ནི་ཁྱེད་རང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སློབ་ཚན་འདི་ལེན་པ་ཡིན་ན་འདི་འདྲས་འདི་འདྲས་ཕན་ཡོད་ལབ་དུས་ཁོང་ཚོ་གདེང་ཚོད་རྙེད་བྱས་དངོས་གནས་ཤུགས་རྒྱག་ཡ་དང་ག་འདྲས་ཡིན་ནའི་ཅིག་ཚུར་ཕེབས། ད་གཞན་པ་དེ་གས་ཅིག་གསལ་བོ་ཞེ་དྲག་མེད་དུས་དེ་ད་ལྟའི་གནས་སྟངས་ཅིག་ང་རང་ཚོའི་སྒྲིག་འཛུགས་ནང་གཟིགས་པ་ཡིན་ནའི། ཕྱོགས་ག་ནས་ཕེབས་པ་ཡིན་ནའི་ང་ཚོ་གནས་རིམ་ཚང་མ་ལོ་ཕེབས་ཡ་ཡོད་དུས་རེད་བ། ཁོ་རང་ཚོ་ཀུན་སློང་སེམས་ནང་ལོགས་ལ་ད་ག་རང་ཡོང་གི་འདུག་ཅིག་མ་འདྲ་ཅིག་མེད་པ་བྱས་དེ་ཚོ་ཏིས་ཅིག་ཁྱད་པར་འགྲོ་གི་འདུག་ཞུ་ཡ་ཡིན། ད་འདིའི་ཐོག་ནས་ད་རིང་ང་ཚོའི་གི་ད་བཅར་འདྲིའི་ལེ་ཚན་འདི་ནས་འདུག་སེ་མཚམས་བཞག་ཡིན། ཨ་ནི་སློབ་ཕྲུག་ཚོ་ལ་ཡང་ང་ཚོས་ད་རིང་གི་དྲི་བ་ཁག་འདི་ནས་ཨ་ནི་ཐུགས་ཕན་གསོས་པའི་ང་ཚོས་རེ་བ་ཡོད། ད་ལྟ་གོང་དུ་བཅར་འདྲི་ཞུས་པའི་དྲི་བ་དེ་ཚོ་སྤྱིར་བཏང་ཙམ་ཞིག་ཡིན། གལ་སྲིད་སློབ་ཕྲུག་སོ་སོའི་ངོས་ནས་དྲི་བ་དང་དོགས་པ་གང་ཡོད་ཀྱང་ཐད་ཀར་ཤེས་རིག་ལས་ཁུངས་ལ་བཅར་ནས་ལམ་སྟོན་ཞུས་ཆོག་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། དེ་རིང་བོད་ཟླ་3་པའི་ཚེས་6་ནས་བོད་ཟླ་3་པའི་ཚེས་12་བར་གྱི་བདུན་གཅིག་གི་ནང་དུ། ཚེས་ཆ་བཟང་བ་གཉིས་དང་། ཚེས་ཆ་ངན་པ་ལྔ་འདུག་ཚེས་ཆ་བཟང་བ་གཉིས་ནི། བོད་ཚེས་6་དང་ཕྱི་ཚེས་16་རེས་གཟའ་མིག་དམར། དེ་ནས་བོད་ཚེས་7་དང་ཕྱི་ཚེས་17་རེས་གཟའ་ལྷག་པ་བཅས་ཡི་ཉིན་གཉིས་ཡིན། དེ་སོང་ཙང་ཚེས་ཆ་བཟང་བའི་ཉིན་གཉིས་དེ་དག་ལ་སྤྱིར་གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་བཟང་བ་ཡིན། འོན་ཀྱང་ཚེས་ཆ་བཟང་ན་ཡང་ཉིན་དེ་དག་ལ་རང་རང་སོ་སོའི་ཤེས་ས་འཁེལ་ཡོད་ན་གལ་ཆེའི་ལས་དོན་ཁག་དབུ་འཛུགས་གནང་ན་འགྲིག་འདུག་ཉན་པ་ཡིན་པས་འཛེམ་དགོས། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་ཕྱོགས་བྱང་གི་ཕྱོགས་སུ་འཁེལ་གྱི་ཡོད། ཕྱོགས་དེ་གར་ཞལ་གཟིགས་ནས་གལ་ཏེ་ལས་དོན་རིགས་དབུ་འཛུགས་གནང་ན་ཉན་པ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་ཕྱོགས་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་གནང་ན་ཉན་པ་ཡིན། མདོར་ན་གལ་ཆེའི་ལས་དོན་རིགས་གང་དང་གང་གནང་ཡང་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་ངེས་པར་དུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་གནང་ཀ་མེད་ཐུག་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་འཐེན་པ་དང་། གཞན་ཡང་ཞབས་བརྟན་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཅེས་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་བཀྲ་ཤིས་བདེ་ལེགས།